རྟོག་བཅས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བིནྡུ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། སླར་ཡང་རྣམ་པ་ཚོ་དང་མཇལ་བ་ཧ་ཅང་དགའ་པོ་བྱུང་། གུས་པ་སྨན་པ་ཏཱ་ར་ངོས་ནས་རྣམ་པ་ཚང་མ་ལ་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ཁ་སང་བདུན་ཕྲག་སྔོན་ལ། ད་ཅིག་ཕྱི་རྒྱལ་སྐད་ཤོད་པ་ཡིན་ན་པོ་ལེན་ཨེ་ལར་ཇི་དང་། ཨ་ནི་སི་ཛན་ཨེ་ལར་ཇི། སའི་ནས། ད་ང་རང་ཚོ་བོད་སྐད་བརྒྱབ་པ་ཡིན་ན་ཡ་མ། འོ་དེའི་སྐོར་ལ་ངས་དེ་ནས་མར་འགྲེལ་བརྗོད་ཐོག་ནས་བརྙན་ཐུང་ཐུང་ཐུང་ཅིག་བཟོས་པ་རེད། དེ་ལ་གཟིགས་མཁན་མང་པོ་བྱུང་ཤག། མཆན་སྐྱོན་མཁན་མང་པོ་བྱུང་ཤག། དགའ་རྟགས་གནང་མཁན་མང་པོ་ཞེ་དྲག་བྱུང་ཤག། ཨ་ནི་སབ་སི་ཀ་རེབ་གནང་མཁན་དེ་ཞེ་དྲག་བྱུང་མི་འདུག། གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ད་འདིའི་ནང་ལོགས་ནས་ཨ་ནི་ང་ཚོ་དྲ་གྲོགས་བདེ་སྐྱིད་དཔལ་སྐྱིད་ཞུ་མཁན་ཞིག་འདུག། ཁོ་རང་གི་དྲི་བ་དེ་སྤྱི་ཡོངས་ལ་ཕན་ཡག་གི་དྲི་བ་དཔེ་མི་སྲིད་པའི་ཡག་པོ་བཏང་ཤག། འདི་སོང་ཙང་སྤྱི་ཡོངས་ཀྱི་གནད་དོན་གྱི་སྒང་ནས་ཡིན་དུས་ད་ནི་ཨ་ནི་ངས་དྲི་བ་དེ་ཚུར་གླས་ནས་དེའི་སྒང་ལ་མར་ཅིག་གནད་དོན་ཚ་པོ་ཚ་པོ་ཁོང་རང་ལ་ཅིག་གསལ་བཤད་བྱེད་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་སོང་། ཨ་ནི་དྲི་བ་བཏང་མཁན་བདེ་སྐྱིད་ལགས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་གི་ཤེས་དགོས་ཡ་དེ་ལ། གཙོ་བོ་དེ་ག་རེ་རེད་འདུག་ལབ་ན། དྲི་བ་དེ་ཡ་མ་དང་ཨ་ནི་ཆམ་པ་གཉིས་ཀྱི་བར་ལ་དབྱེ་བ་ག་འདྲས་ཕྱེ་དགོས་རེད་པས། ཁྱད་པར་ག་རེ་ཡོད་རེད་པས། དེ་གསུངས་ཤག། ད་དང་པོ་ཡ་མ་ཟེར་ཡ་ཁོ་རང་ལ་ཞུས་པ་ཡིན་ན། ཡ་མ་ཟེར་ཡ་དེ་ཨ་ནི་ད་ཁྱེད་རང་ལ་དུས་ཚོད་དེ་སྤྱིར་བཏང་གི་ཨ་ནི་ཅིག་ཉིན་ཞག་ཕྲུགས་གཅིག་གི་སྒང་ནས་བཤད་པ་ཡིན་ན། ཉིན་ཞག་ཕྲུགས་གཅིག་ལབ་ན་ད་ཆུ་ཚོད་24འམ་ཆུ་ཚོད་12ཀྱི་སྒང་ལ་བཤད་པ་ཡིན་ན། ཨ་ནི་འདི་ཡ་མ་ཟེར་ཡ་འདི་ཞོགས་ཀས་ཡོང་སྲིད་ཀྱི་རེད། ཉིན་གུང་ཡོང་སྲིད་ཀྱི་རེད། དགོང་དག་ཡོང་སྲིད་ཀྱི་རེད། དེའི་ནང་ནས་ཞོགས་ཀས་དང་དགོང་དག་དེ་མང་ང་ཡོད་རེད། ཡ་མ་ཡིན་པ་ཡིན་ན་ཁྱེད་རང་ལ་འདི་ཡོད་མ་རེད། ཚ་བ་གི་གདོང་རྟགས་རྩ་བ་རང་ཡོད་མ་རེད། ཚ་བ་རྩ་བ་ནས་ཡོད་མ་རེད། ད་ཅིག་ཁོར་ཁྱེད་རང་ཁ་ལག་དེ་འདྲའི་ཟས་མ་ཞིག་ཁོ་ལ་གནོད་ཡག་གི་ཕོག་ཐུག་འགྲོ་ཡག་གི་ཁ་ལག་དེ་འདྲ་ཟས་པ་ཡིན་ན། འོ་ཁོ་ལམ་སང་མངོན་རྟགས་ཤིག་སྟོན་ཡོང་གི་རེད། ཨ་ནི་དེ་ཡང་ཉི་མ་བདུན་བརྒྱད་ན་ཡག་དང་ཉི་མ་ལྔ་དྲུག་ན་ཡག་དེ་འདྲ་མ་རེད། ཁྱེད་རང་འདི་ཟླ་བ་ནས་ཟླ་བ་ལ་བསྡད་ཀྱི་རེད། ད་འདི་ཡ་མ་རེད། ཨ་ནི་ཆམ་པ་ཟེར་ཡག་འདི་ལ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ཆམ་པ་འདི་ལ་ཚ་བ་དང་མཉམ་དུ་ཡོད་མཁན་གྱི་ཆམ་པ་ཅིག་དང་། ཚ་བ་མཉམ་དུ་མེད་མཁན་གྱི་ཆམ་པ་ཅིག་ཡོད་རེད། འདི་ཡིན་དུས་ད་ནས་ད་རྡོག་རྡོག་ཤོད་པ་ཡིན་ན། ཨ་ནི་འཁྲུག་ཡག་འདི་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ནམ་རྒྱུན་དུ་ཡ་ཆམ་འདི་དང་འཁྲུག་ཡག་གི་ཉེན་ཁ་ཆེན་པོ་གཅིག་ཡོད་རེད། ཨ་ནི་དྲི་ཆམ། གློ་ཆམ་དེ་ཚོ་དང་འཁྲུག་ཡག་གི་ཉེན་ཁ་ཆེན་པོ་གཅིག་ཡོད་རེད། དེ་ཡིན་དུས་ད་ནས་ཡ་ཆམ་འདི་ཡིན་པ་ཡིན་ན་ཁྱེད་རང་གི་ད་འཁྲུག་ཡག་གི་ཉེན་ཁ་ཆེ་ཤོས་དེ་ཡ་ཆམ་དེ་རེད། ཡ་ཆམ་ན་དུས་ད་ནས། ཨ་ནི་སྣ་ཁུང་ནས་ཆུ་ཐོན་གྱི་རེད། ཨ་ནི་ཧབ་སྦྲིད་རྒྱག་གི་རེད། ཁ་ཤས་ལ་ཨམ་ཅོག་དང་མིག་ལ་ཟ་ཕྲག་རྒྱག་གི་རེད། སྣ་ཁུང་འགག་གི་རེད། དགོང་དག་ཉལ་དུས། འོ་དེ་རེད། ད་ཨ་ནི་ཡ་མ་སྣ་ཆུ་ཐོན་མཁན་དེ་འདྲ་ཡིན་པ་ཡིན་ནའི་ཁོ་ཁ་ཅིག་ལ་ཉི་མ་ཉིན་གང་ཐོན་གྱི་མ་རེད། ཨ་ནི་ཁོ་ཐོན་པ་ཡིན་ནའི་ཉི་མ་གསུམ་ཡ་མ་སྣ་ཆུ་ཐོན་མཁན་དེ་མུ་མཐུད་ཐོན་བསྡད་ཀྱི་རེད། ཆམ་པ་དེ་ཡིན་ན། ཡ་ཆམ་དེ་ཡིན་པ་ཡིན་ན། ཁྱེད་རང་ཉི་མ་གསུམ་བཞི་ཆམ་པ་ཐེབས་པའི་རིང་ལ་སྣ་ཆུ་ཐོན་གྱི་རེད། ཉིན་མཚན་མེད་པར་སྣ་ཆུ་ཐོན་གྱི་རེད། སྣ་ཁུང་ཚ་གི་རེད། ཧབ་སྦྲིད་རྒྱག་གི་རེད། ཆམ་པ་དེ་དྲག་སོང་ན་དེའི་ཉིན་མོ་དེ་ནས་དྲག་པའི་ཉིན་མོ་ནས་ཁྱེད་རང་གི་སྣ་ཁུང་དེ་སྐམ་ཐག་ཐག་འོ་དེ་ཆགས་བསྡད་ཡོད་རེད། ཁྱད་པར་གཅིག་འདི་ཡོད་རེད། ཨ་ནི་དྲི་ཆམ། དྲི་ཆམ་ལ་མིད་པ་ཚ་ཡོང་གི་རེད། མིད་པ་ཚ། ཨ་ནི་རྗེས་ལ་གློ་རྒྱབ། ཨ་ནི་སྣ་ཆུ་ཐོན་བྱེད་ཡ་འདི་རེད། གང་ལྟར་ཡང་ད་གློ་ཆམ་དྲི་ཆམ་ཡ་ཆམ་འདི་ཚོ་ལ་ཨ་ནི་མང་ཆེ་ཅིག་ལ་ཚ་བ་གི་གདོང་རྟགས་ཡོད་རེད། ཨ་ནི་དེ་ཡང་ཉི་མ་7། ཉི་མ་10། ཉི་མ་8། འོ་འདི་འདྲའི་གི་ནང་ལོགས་ལ་དྲག་འགྲོ་ཡ་ཅིག་རེད། ད་ཡ་མ་འདི་ཨ་ནི་སྨན་ཁོ་རང་གི་སྨན་མ་ཟས་བར་དུ་ཁོ་རང་རང་བཞིན་གྱི་དྲག་ཡ་དེ་འདྲ་ཡོད་མ་རེད། ཆམ་པ་དེ་ཚོ་ལ་སྨན་ཁ་ཅིག་སྨན་ཟས་ནས་དྲག་གི་རེད། ཁ་ཅིག་སྨན་མ་ཟས་ནས་དྲག་གི་རེད། འོ་འདི་གཉིས་ཀྱི་ཁྱད་པར་ཆེ་ཤོས་དེ། གཅིག་ཚ་བ་ཡོད་མཁན། གཅིག་དུས་རྒྱུན་དུ་ན་བསྡད་མཁན། གཅིག་ཉི་མ་ལྔ་དྲུག་ཉི་མ་7་8་ཆམ་པ་ཐེབས་པའི་དུས་ཚོད་དེ་རིང་ལ་ན་གི་རེད། དེ་ནས་ན་གི་མ་རེད། འོ་འདི་གི་ཁྱད་པར་ཡོད་རེད། དེ་འདྲ་སོང་ཙང་ཁྱད་པར་དེ་ཡག་པོ་ཕྱེ་ཤེས་པ་ཡིན་ན་ཁྱེད་རང་གི་འདི་ཡ་མ་རེད་དོ། ཆམ་པ་རེད་དོ། ཀོལ་ཌི་རེད་དོ་ར། འོ་འདི་ཧ་གོ་གི་འདུག་རེད། དེ་འདྲ་སོང་ཙང་གལ་ཆེ་ཤོས་དེ་ཁ་སང་ངས་འདིའི་ནང་ལོགས་ལ་བཤད་པ་འདི་ནང་ལོགས་ཁ་ཤས་ཅིག་ངས་ང་རང་ཉན་དུས་ཙ་ནས་ཅེས་བཤད་རྒྱུ་ལྷག་ཤག། ད་ཡ་མ་ཡིན་ནའི་རེད། ཡ་ཆམ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ད་ལྟ་གང་ལྟར་ཡ་མ་དང་དཀའ་ངལ་འཕྲད་བསྡད་མཁན་གྱི་དེའི་རིགས་འདི་ལ་རྒྱུན་དུ་གྲང་ལོག་ནང་གི་ཆུ་མངར་མོ། གྲང་ལོག་ནང་གི་ཚལ་རྗེན་པའི་རིགས། ཨ་ནི་བཙོང་རྗེན་པ། སྒོག་པའི་ཁ་ལག་གི་རིགས། ཨ་ནི་དམིགས་བསལ་གྱི་བྱེ་མ་ཀ་ར། བྱེ་མ་ཀ་ར་ནི་ཤུ་གར་ལབ་རེད་པ། བྱེ་མ་ཀ་ར་གི་བེད་སྤྱོད་བྱས་བཞག་པའི་མངར་མོའི་རིགས་དེ་གིས་ཞེ་པོ་ཅིག་གནོད་ཀྱི་རེད། ཨ་ནི་ང་ཚོ་དེང་སང་སྐྱུར་རྫས། དེང་སང་ག་པར་ཡིན་ནའི་སྐྱུར་རྫས་དེ་ཤུགས་ཆེན་པོ་དར་གྱི་འདུག། སྐྱུར་རྫས་དེ་ང་ཚོ་ཡིན་ན་རི་སྒོག་གི་ཁོངས་སུ་ཚུད་ཀྱི་ཡོད་རེད། སྒོག་པའི་གི་སྒོག་རིགས་རེད། ཞེ་པོ་ཅིག་གནོད་ཀྱི་རེད། ཡ་མ་དང་རྩ་ལ། འོ་འདི་གཅིག་གནོད་ཡོང་གི་རེད། ཨེ་ནི་མི་མང་ཅིག་ཁག་ཅིག་ལ་ཡང་སོ་སོ་ལ་དམིགས་བསལ་གྱི་ཁོ་རང་ལ་ཡང་ཅིག་གནོད་པ་དེ་འདྲ་ཡོང་གི་རེད། ད་ངས་འདི་སྤྱི་ཡོངས་ཀྱི་གནོད་པ་དེ་བཤད་ཡོང་། ཨེ་ནི་ལ་ཕུག་དཀར་པོ་གི་གནོད་ཀྱི་རེད། འོ་དེ་ཚོ་རེད། དེ་འདྲ་སོང་ཙང་ཨེ་ནི་དེ་ཚོ་ཁྱེད་རང་མང་པོ་ནམ་རྒྱུན་དུ་མང་པོ་ཟ་མཁན་ཡིན་པ་ཡིན་ན། བརྒྱ་ཆ་70 80་ཉུང་རུ་བཏང་དགོས་ཀྱི་ཡོད་རེད། འོ་འདི་གཅིག་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་དགོས། འདི་གཅིག་ཁྱེད་རང་གི་ཐུགས་ལ་འཇགས་པ་ཡིན་ན་ཨེ་ནི་ཕན་གྱི་རེད། འོ་འདི་རེད། དེ་འདྲ་སོང་ཙང་ཨེ་ནི་བདེ་སྐྱིད་ལགས་ཀྱི་དྲི་བ་འདི་ལ་ངས་དྲི་བ་ཟེར་ནས་དྲི་བ་རེད་བ། ད་དྲི་བ་འདི་ལ་ངས་འདི་ནས་མར་དོགས་སེལ་ཞུས་པ་ཡིན། འདི་གི་ཕན་ཐོགས་ཆེན་པོ་ཡོང་ཡག་གི་རེ་བ་ཞུ་གི་ཡོད། ད་ག་ནང་བཞིན་རྣམ་པ་ཚོས་ཨེ་ནི་ཅིག་བརྗོད་གཞི་དང་འབྲེལ་བའི་ཐོག་ནས་འདི་ནས་མར་དྲི་བ་འདི་འདྲ་བཏང་ཡིན་ན། སྤྱི་ཡོངས་ཀྱི་གནད་འགག་གལ་ཆེན་པོ་འདི་འདྲ་ཡིན་པ་ཡིན་ན་ངས་དེ་འདྲས་སེ་མུ་མཐུད་ནས་ཕར་གསལ་བཤད་བྱེད་ཡག་གི་འབད་བརྩོན་ཞུ་གི་ཡིན། ཨེ་ནི་རྣམ་པ་ཚོས་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།